མཚན་མཚོན་ཐམས་ཅད་བསྡུས་པ་དེ་ཨ་ནི་ཧྭ་ཤང་གི་འདོད་ཚུལ་རེད་མ་གཏོགས་ཅིག་གི་ང་རང་ཚོ་ལ་མཚན་མཚོན་གང་ག་ལོ་བསྡུས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། བདེན་འཛིན་གྱི་འཛིན་ཚུལ་དེ་ཡག་པོ་ཤེས་པ་བྱེད། བདེན་འཛིན་གྱི་འཛིན་པ་ནང་བཞིན་མེད་པ་དེ་གཏན་ལ་ཕབ་ནས། ཨ་ནི་རང་བཞིན་གྱིས་མེད་པ། འོ་ད་རང་བཞིན་གྱིས་མེད་པ་དེ་གཏན་ལ་ཕབ། རང་ངོས་ནས་མེད་པ། རང་གི་མཚན་ཉིད་ཀྱིས་གྲུབ་པ་མེད་པ། འོ་ད་དེ་བས་མེད་པ་དེ་གཏན་ལ་ཕབ་དགོས་ཀྱི་ཡོད་རེད་མ་གཏོགས་མེད་པ་གཏན་ལ་ཕབ་མ་ཐུབ་ན་ཡོད་པ་དགག་ཐུབ་ཀྱི་ཡོད་མ་རེད། རང་བཞིན་གྱིས་ཡོད་པ། རང་བཞིན་གྱིས་ཡོད་པ་དགག་མ་ཐུབ་ན་བདེན་འཛིན་གྱི་ཞེན་ཡུལ་སུན་ཕྱུང་ཐུབ་ཀྱི་ཡོད་མ་རེད། བདེན་འཛིན་གྱིས་རང་བཞིན་གྱིས་ཡོད་པ་འཛིན་གྱི་ཡོད་རེད་པ། བདེན་འཛིན་གྱིས་འཛིན་པ་ནང་བཞིན་རང་བཞིན་གྱིས་ཡོད་པ་དེ་རེད་མི་འདུག་བསམ་ནས་རང་བཞིན་གྱིས་ཡོད་པ་དེ་ཕར་བཀག་རང་བཞིན་གྱིས་མེད་པ་དེ་ཚུར་སྒྲུབ་དགོས་པ་རེད། དེ་ཡིན་པ་ག་རེ་རེད་ཟེར་ན། རང་བཞིན་གྱིས་ཡོད་པ་དང་རང་བཞིན་གྱིས་མེད་པ་གཉིས་དངོས་འགལ་ཕན་ཚུན་སྤང་འགལ་རེད་པ། དེ་ཡིན་ཙང་གང་ཞིག་ཡོངས་སུ་གཅོད་པ་གང་རྣམ་པར་གཅོད་པ་མེད་ན་མེད་པ་དེ་ཉིད་ནི་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་ཡིན་ནོ། གང་དག་ཕན་ཚུན་སྤངས་ཏེ་གནས་པའི་མཚན་ཉིད་བཅུ་ཡིན་པ་དེ་དག་ནི། ཨ་ནི་ཐམས་ཅད་ལ་ཁྱབ་པར་བྱེད་པ་དག་ཡིན་ཏེ། དཔེར་ན་ལུས་ཅན་དང་ལུས་ཅན་མ་ཡིན་པའི་བྱེ་བྲག་ལྟ་བུ་ཞེས་གསུངས་པ་ནང་བཞིན་རེད་པ། དེ་རང་བཞིན་གྱིས་ཡོད་པ་དེ། རྣམ་གཅོད་ལ་ཁེལ་ན་རང་བཞིན་གྱིས་མེད་པ་དེ་ཡོངས་གཅོད་ལ་གྲུབ་ཡོང་། རང་བཞིན་གྱིས་མེད་པ་དེ་ཡོངས་གཅོད་ལ་གྲུབ་ཡོང་ན་རང་བཞིན་གྱིས་ཡོད་པ་དེ་རྣམ་གཅོད་ལ་ཁེལ་དགོས་པ། བྱས་ཙང་གང་ཞིག་ཡོངས་སུ་གཅོད་པ་གང་རྣམ་པར་བཅད་པ་མེད་ན་མེད་པ་ཟེར་ནས། བྱས་ཙང་ཁོ་གཉིས་དངོས་འགལ་ཡིན་པའི་རྟགས་དེ། ཕུང་གསུམ་མེད་པའི་འགལ་བ་ཡིན་ན་དངོས་འགལ་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན། ག་རེ་ཟེར་རེད་པས་ནི་རྟག་དངོས་གཉིས་ལྟ་བུ་དེ། རྟག་པ་དང་དངོས་པོ་གཉིས་ཕུང་གསུམ་མེད་པའི་འགལ་བ་རེད། རྟག་པ་མིན་པ་དངོས་པོ་ཡང་མིན་པའི་ཕུང་གསུམ་པ་ཅི་ཡོང་ཤེས་ཀྱི་མ་རེད། ཕུང་གསུམ་མེད་པའི་འགལ་བ་ཡིན་ན་དངོས་འགལ་ཡིན་པས་མ་ཁྱབ་པ། དེ་དང་རྟག་དངོས་གཉིས་ལྟ་བུ་བཞག་དགོས་པ་རེད། རྟག་པ་དང་དངོས་པོ་གཉིས་འགལ་བ་རེད། གཞི་མཐུན་མི་སྲིད་པའི་ཆོས་རེད། ཕུང་གསུམ་མེད་པའི་འགལ་བ་རེད། རྟག་པ་དང་དངོས་པོ་གཉིས་གང་ཡང་མིན་པའི་ཕུང་གསུམ་པ་ཅི་ཡོད་མ་རེད། ཡོད་པ་གང་ཞིག་རྟག་པ་མ་ཡིན་ན་དངོས་པོ་ཡིན་དགོས་པ་རེད། ཡོད་པ་གང་ཞིག་དངོས་པོ་མིན་ན་རྟག་པ་ཡིན་དགོས་པ་རེད། ད་དངོས་འགལ་ག་རེ་ཟེར་ན་རྟག་པ་དང་མི་རྟག་པ་གཉིས་དངོས་འགལ་རེད། གཞན་དང་། དཔེར་ན་གཞི་སྒྲ་ལྟ་བུའི་སྟེང་དུ་མི་རྟག་པ་ཡིན་པ་ཡོངས་གཅོད་ལ་གྲུབ་སོང་ན། རྟག་པ་ཡིན་པ་རྣམ་གཅོད་ལ་ཁེལ་འགྲོ་བ་སྒྲ་དེ། འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་དེ། རྟག་པ་ཡིན་པ་ཡོངས་གཅོད་ལ་གྲུབ་སོང་ན། འདུས་མ་བྱས་ཀྱི་ནམ་མཁའ་དེ་མི་རྟག་པ་ཡིན་པ་དེ་རྣམ་གཅོད་ལ་ཁེལ་འགྲོ་བ་རེད། འོ་ད་དེ། དེ་དང་དེ་འདྲ་ཡིན་དུས་ཙང་ནི་རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་ཕན་ཚུན་མི་མཐུན་པར་གནས་པ་དེ་དངོས་འགལ་གྱི་མཚན་ཉིད་ཡིན་ཟེར་ཡོད་རེད་པ། འོ་དེ་རེད། འོ་དེ་བྱས། རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་བྱས། ཇི་ལྟར་ཁོ་གཉིས་པའི་རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་ཕན་ཚུན་མི་མཐུན་པ། རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་ད་གཞི་མཐུན་མི་སྲིད་པ་ཟེར་ན་འགྲིག་པ། རྣམ་གཅོད་ཡོངས་གཅོད་ཀྱི་སྒོ་ནས་ཕན་ཚུན་གཞི་མཐུན་མི་སྲིད་པ་དེ། དེ་བྱས་ནས་ནི་དངོས་འགལ་ཟེར་བ་རེད། ད་བྱེད་སྟངས་དེ་འདྲ་བྱས། བྱེད་སྟངས་དེ་འདྲ་ཡིན་དུས་ཙང་ནི་རང་བཞིན་གྱིས་མེད་པ་དང་རང་བཞིན་གྱིས་ཡོད་པ་གཉིས་དངོས་འགལ་སོང་ཙང་ནི། ད་རང་བཞིན་གྱིས་ཡོད་པ་དེ་ཕར་དགག་མ་ཐུབ་ན་རང་བཞིན་མེད་པ་དེ་སོ་སོས་གཏན་ལ་ཕབ་པའི་ཁུལ་བྱས་ན་ཡང་གཏན་ལ་ཕབ་ཐུབ་ཀྱི་ཡོད་མ་རེད། དགག་བྱ་ཁྱབ་ཆུང་བ་རེད་འགྲོ་བ་རེད། ད་དེ་བྱས་ནས། རང་བཞིན་ཁྱད་པར་གསུམ་ལྡན་སོགས་སུ་འགྱུར་རོ་ཞེས་འཕེན་ནུས་ཀྱི། དེ་དག་ཏུ་འཛིན་པ་བདེན་འཛིན་གྱི་དོན་མིན་ཏེ། དེ་དག་བཀག་ཅིང་བདེན་མེད་ཀྱི་དོན་མི་འགྲུབ་པའི་ཕྱིར་རོ་བྱས་ནས་ལེགས་བཤད་སྙིང་པོ་ནས་གསུངས་འདུག་ག་འོ་ད་དེ་རེད། བྱས་ཙང་རང་བཞིན་ཁྱད་པར་གསུམ་ལྡན་ལ་སོགས་པ་དེ་ཚོ་འགྱུར་གྱི་རེད་ཟེར་ནས་ཐལ་བ་འཕང་ཆོག་གི་ཡོད་རེད། རེད་དེ་རང་བཞིན་ཁྱད་པར་གསུམ་ལྡན་ལ་སོགས་པ་འཛིན་པ་དེ་བདེན་འཛིན་གྱི་དོན་མ་རེད་གསུངས་ནས། འོ་ད་དེ་ཡིན་པ་རེད། རང་བཞིན་གྱིས་གྲུབ་པ་དང་། རང་བཞིན་གྱིས་གྲུབ་ན། ཡང་མིན་ན་རང་བཞིན་གྱིས་གྲུབ་པའི་གཅིག་ཏུ་གྲུབ་དགོས་ཀྱི་རེད། ཡང་མིན་ན་རང་བཞིན་གྱིས་གྲུབ་པའི་ཐ་དད་དུ་གྲུབ་དགོས་ཀྱི་རེད། དེ་མིན་པའི་རང་བཞིན་གྱིས་གྲུབ་ཚུལ་ཡོད་མ་རེད་ཟེར་ནས་ཕར་རིགས་པས་ཕུལ་ནས་དཔྱད་པ་བྱས་ན་འགྲིག་པ་རེད། དཔྱད་པ་བྱེད་དགོས་ཡོད་དགོས་ཀྱི་རེད། འོ་དེ་རེད། རེད་དེ་ཡིན་ན་ཡང་། རང་བཞིན་གྱིས་གྲུབ་པའི་གཅིག་ཏུ་འཛིན་པ་དེ། ཨ་ནི་རང་བཞིན་གྱིས་གྲུབ་པ་འཛིན་ཚུལ་ཚང་ཡོད་མ་རེད། རང་བཞིན་གྱིས་གྲུབ་པའི་ཐ་དད་དུ་འཛིན་པ་དེ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་ཚུལ་ཚང་ཡོད་མ་རེད། ག་རེ་ཡིན་ཟེར་ན་རང་བཞིན་གྱིས་གྲུབ་པའི་གཅིག་ཁེགས་ན་ཡང་རང་བཞིན་གྱིས་གྲུབ་པ་ཁེགས་དགོས་ཀྱི་མི་འདུག་ག་རང་བཞིན་གྱིས་གྲུབ་པའི་ཐ་དད་ཁེགས་ན་ཡང་རང་བཞིན་གྱིས་གྲུབ་པ་ཁེགས་དགོས་ཀྱི་མི་འདུག་ག་དེ་ཁེགས་ན་བདག་དང་ཕུང་པོ་གཉིས་ཆོས་ཅན། རང་བཞིན་གྱིས་མེད་དེ། རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་རུང་དུ་མ་གྲུབ་པའི་ཕྱིར་ཞེས་པའི་རྟགས་དེ་གིས། ཨ་ནི་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་སྐྱོན་ཡོང་གི་རེད་པ། དེ་ནི་དེ་དག་གཞི་བདག་ཕུང་གཉིས་ཀྱི་སྟེང་དུ་རང་བཞིན་གྱིས་གྲུབ་པའི་གཅིག་དང་ཐ་དད་གང་རུང་དུ་མ་གྲུབ་པ་རྟོགས་ན། བདག་ཕུང་གཉིས་རང་བཞིན་གྱིས་མེད་པར་རྟོགས་པས་ཁྱབ་ཀྱི་མ་རེད་པ། དེ་ཁྱབ་པ་བྱས་ན། གཅིག་དུ་བྲལ་གྱི་གཏན་ཚིགས་དེ་རྟགས་ཡང་དག་མ་ཡིན་པར་ཐལ་བའི་སྐྱོན་ཡོད་རེད་པ། དེ་ཕྱོགས་ཆོས་གྲུབ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་སྐྱོན་ཡོང་གི་རེད་པ། དེ་རེད། དེ་དག་དེ་འདྲ་ཡིན་དུས་ད་ནི། དགག་བྱའི་གྲུབ་ཚད་དེ་ཡག་པོ་ངོས་ཟིན་པ་བྱེད། བློ་ཡི་འཛིན་ཚུལ་དེ་ཡག་པོ་ངོས་ཟིན་པ་བྱེད། དགག་བྱ་འཛིན་པའི་བློ་ཡིས་དེ་ནི་པའི་འཛིན་པ་ནང་བཞིན་དེ་ཡི་ཞེན་པ་ནང་བཞིན་དེ་མེད་པ་དེ་གཏན་ལ་ཕབ་དགོས་པ་རེད། འོ་ད་དེ་བྱས་ན། འོ་དེ་བྱས་ཙང་ད་རང་བཞིན་གྱིས་གྲུབ་ན་ག་འདྲ་ཞིག་གྲུབ་དགོས་ཀྱི་ཡོད་མེད་དེ་ཤེས་པ་བྱེད། ད་རང་བཞིན་གྱིས་གྲུབ་ན་འདི་འདྲ་ཅིག་ཡོད་དགོས་པ་རེད། དེ་མི་འདུག་དེ་ཡིན་ཙང་ད་རང་བཞིན་གྱིས་གྲུབ་ཀྱི་མི་འདུག་བསམ་བསམ་ཅིག་གིས་བསམ་བློ་དེ་འདྲ་ཅིག་ཡོང་དགོས་པ་རེད་མ་གཏོགས། ད་ག་ཚོད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དུ་གྱུར་ཟེར་མི་གསུང་ག་གའི་བསམ་བློ་མ་བཏང་དེ་ལ་ཟེར་གྱི་མ་རེད། འོ་དེ་བྱས་ན་དེ་དང་དེ་བྱས་ན་དེ་ཧ་ཅང་ཐལ་འགྲོ་བ་རེད། དེ་དང་ཧྭ་ཤང་གི་དེ་བསམ་བློ་བཏང་ས་དེ་དང་ང་རང་ཚོ་གི་བསམ་བློ་བཏང་ས་གཉིས་བབས་ས་གཅིག་ལ་བབས་ཡོང་བ་རེད། ག་གའི་བསམ་བློ་མ་བཏང་བ་བྱས་ནས་སྣང་བ་ཐམས་ཅད་བསྡུས་པ་ཟེར་ནས། འོ་ད་དེ་འདྲ་བྱས་ནས། འོ་དེ་ཡིན་པ་རེད། འོ་ཅང་མེད་དུ་འཛིན་པའམ་ཅི་ཡང་ཡིད་ལ་མི་བྱེད་པ་ཟེར། ཅི་ན་དེ་རེད་འགྲོ་འགྲོ་བྱེད་དགོས་ཉེན་ཁ་ཡོད་རེད། ཅི་ན་དེ་འདྲ་ཡིན་དུས་ཙ་ནི་མི་མང་ཆེ་བ་གཅིག་གིས། དབང་ཕྱུག་ནི་ད་འཇའ་ན་མེ་འདུ་སོགས་པ་བ་དབྱེ་མ་གོང་། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་སྟོང་པ་ཉིད་དུ་གྱུར་ཟེར་དུས་ག་གེ་བསམ་བློ་མ་བཏང་ན་ཨ་ནི་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་པ་རེད་བསམ་བསྡད་ཀྱི་ཡོད་རེད་བ། དེ་ལྟར་བསམ་བློ་མ་བཏང་བ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་བྱེད་མ་རེད། སྔོན་ལ་རང་བཞིན་གྱིས་གྲུབ་ན་ག་འདྲ་ཅིག་གྲུབ་དགོས་ཀྱི་ཡོད་མེད་དེ་ཧ་གོ། ཨ་ནི་དེ་རྒྱུ་མཚན་རིགས་པས་དཔྱད་པ་བྱེད། དཔྱད་པ་བྱས་པའི་མཐའ་ལ་ཡ་ད་རང་བཞིན་གྱིས་གྲུབ་པ་དེ་ཕར་བཀག་ནས་ཨ་ནི་རང་བཞིན་གྱིས་གྲུབ་པ་རེད་མི་འདུག་བསམ་པའི་བློ་སྐྱེས་དུས་རང་བཞིན་མེད་པ་དེ་ཡིད་ལ་བྱེད་དགོས་རེད་བ། དེ་མེད་པ་ག་གེ་འདུག་བྱས་ནས་ག་གེ་ཡིད་ལ་མ་བྱེད་པ་རེད་བ། ཅི་ཡང་ཡིད་ལ་མི་བྱེད་པ་ད་ག་རང་རེད་འགྲོ་གི་རེད་བ། དེ་ཡིན་ཙང་དེ་གི་རྣམ་གཞག་དེ་ཤེས་དགོས་པ་རེད། ནང་དེ་ད་དེ་གང་ལ་ཡ། འཁྲུལ་པ་ཟེར་མཁན་དེ་ལ་བློ་འཁྲུལ་པ་ཟེར་མཁན་དེ་ལ། སྣང་ཡུལ་ལ་འཁྲུལ་པ་དང་། འཇུག་ཡུལ་ལ་འཁྲུལ་པ་ཟེར་མཁན་དེ་གཉིས་ཡོང་གི་རེད། འཇུག་ཡུལ་ལ་འཁྲུལ་པའི་བློ་ཡིན་ན་བློ་ལོག་ཤེས་ཡིན་དགོས་པ་རེད། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་རང་གི་འཇུག་ཡུལ་ལ་འཁྲུལ་པ་རེད། འོ་དེ་ཅི། ད་ཞེན་ཡུལ་ཟེར་ཡ་དེ། བློ་རིག་གི་སྡོམ་ནང་ལ་ཡོད་རེད་པ། ཞེན་ཡུལ་རྟོག་པའི་སྒོས་ཆོས་ཡིན། ཞེན་ཡུལ་ཟེར་མཁན་དེ་རྟོག་པ་ལ་མ་གཏོགས་རྟོག་མེད་ཀྱི་ཤེས་པ་ལ་ཡང་ཞེན་ཡུལ་ཟེར་གི་ཡོད་མ་རེད། རྟོག་པ་ལ་ཡང་དེ་ནི་ཁོའི་འཇུག་ཡུལ་དང་ཞེན་ཡུལ་གཉིས་དོན་གཅིག་རེད། སྤྱིར་འཇུག་ཡུལ་དང་ཞེན་ཡུལ་དོན་གཅིག་མ་རེད། གང་ཡིན་ཟེར་ན། རྟོག་མེད་ཀྱི་ཤེས་པ་དེ་ཚོ་ལ་འཇུག་ཡུལ་ཡོད་རེད་དེ་ཞེན་ཡུལ་ཡོད་མ་རེད། དེ་ལ་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་ཁོ་ཞེན་ཡུལ་དང་འཇུག་ཡུལ་ཟེར་ཡ་དེ་རྟོག་པ་རྟོག་མེད་ཀྱི་སྐད་ཆ་རེད་པ། ད་ལས་འགྲོ་སུ་གར་ཟེར་བ་རེད། ད་དཔེ་ཆ་མ་ཤེས་མཁན་ཟེར་ན་མི་འདུག་མཚན་ཉིད་ཇི་ལྟར་ཁྱབ་མ་ཁྱབ་བཏང་མ་མྱོང་མཁན་ཅིག་ལ་ཡིན་ན། བསམ་བློ་བཏང་པ་ཡིན་ན་འཇུག་ཡུལ་དང་ཞེན་ཡུལ་གཉིས་གཅིག་པ་བསམ་བློ་བཏང་བཞག་ན་འགྲིག་གི་རེད། དེ་རེད། བདེན་འཛིན་གྱི་འཇུག་ཡུལ་དང་བདེན་འཛིན་གྱི་ཞེན་ཡུལ་གཅིག་པ་རེད། བདེན་འཛིན་རྟོག་པ་རེད་པ། ཇི་ལྟར་འདིའི་སྐབས་སུ་དགག་བྱ་ངོས་འཛིན་ཟེར་ཡ་གི་དགག་བྱ་འཛིན་པའི་བློ་དེ་རྟོག་པ་མ་གཏོགས་དགག་བྱ་འཛིན་པའི་བློ་དེ་ལ་རྟོག་མེད་ཀྱི་ཤེས་པ་ཡོད་མ་རེད། དེ་ཡིན་དུས་ཙང་ནི་ཁོ་འཇུག་ཡུལ་ལ་འཁྲུལ་པ་ཡང་རེད། ཞེན་ཡུལ་ལ་འཁྲུལ་པ་ཡང་རེད། འོ་དེ་ཅི། ད་འཇུག་ཡུལ་དང་ཞེན་ཡུལ་དང་འཛིན་སྟངས་ཀྱི་ཡུལ་ཟེར་མཁན་དེ་ཚོ་ཕལ་ཆེར་གཅིག་པ་འདྲ་པོ་ཅིག་འགྲོ་གི་རེད། ཁོ་ཡུལ་གྱི་གཙོ་བོ་དེ་ཁོ་རང་གི་ཡུལ་གྱི་གཙོ་བོ་དེ་ལ་འགྲོ་གི་རེད། དེ་ཡིན་དུས་ཙང་ནི་ད་འཇུག་ཡུལ་ལ་འཁྲུལ་བའི་ཤེས་པ་ཡིན་ན་ལོག་ཤེས་ཡིན་དགོས་པ་རེད། དེ་ཡིན་ཙང་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ལོག་ཤེས་རེད། བློ་ལོག་ཤེས་བྱས། ཁོ་འཇུག་ཡུལ་དེ་ཡོད་མ་རེད། གང་ཟག་གི་བདག་ཡོད་མ་རེད་པ། གང་ཟག་གི་བདག་མེད་པ་ག་རེ་རེད་ཟེར་ན། ང་ང་ཟེར་ཡ་དེ་ཕུང་པོ་ལ་བཏགས་པ་ཙམ་མ་གཏོགས་པ་ཅིག་གི་ཡུལ་རང་གི་ངོས་ནས་གྲུབ་པའི་ང་ཡོད་མ་རེད་པ། དེ་ནང་བཞིན་པའི་རང་གི་དགྲ་གཉེན་བར་གསུམ་ལ་སོགས་པ་དང་ལྷས་བྱིན་དང་ཆོས་ཅན་ལ་སོགས་པ་དེ་ཚོ་གང་ག་ལོ་གདགས་གཞི་ཕུང་པོ་ལ་བཏགས་པ་ཙམ་མ་གཏོགས་པ་ཅིག་གི་ཡུལ་རང་གི་ངོས་ནས་གྲུབ་པའི་དགྲ་གཉེན་བར་མ་དང་ལྷས་བྱིན་ཆོས་ཅན་ལ་སོགས་པ་དེ་ཚོ་རྩ་བ་ནས་ཡོད་མ་རེད་པ། དེ་ཡིན་དུས་ཙང་ནི། འོ་དེ་ཙང་ནི། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པ་རེད། དེ་ནང་བཞིན་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་ཡོད་མ་རེད། ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་གྱི་དང་ཆོས་ཀྱི་བདག་མེད་ཟེར་དུས། མིག་དང་རྣ་བ་ལ་སོགས་པ་རྒྱུད་ཀྱིས་བསྡུས་པའི་ཆོས་ཡིན་ན་ཡང་རེད། ཀ་བ་དང་བུམ་པ་དང་ཁང་ཁྱིམ་ལ་སོགས་པ་རྒྱུད་ཀྱིས་མ་བསྡུས་པའི་ཆོས་ཡིན་ན་ཡང་རེད། དེ་ཐམས་ཅད་རང་གི་གདགས་གཞི་ལ་རྟོག་པས་ཕར་བཏགས་པ་ཙམ་དང་མིང་གིས་བརྗོད་པ་ཙམ་མ་གཏོགས་པ་གཅིག་གིས་ཡུལ་རང་གི་ངོས་ནས་གྲུབ་པ་ཅིག་རྩ་བ་ནས་མེད་པ་རེད། དེ་ལྟར་དེ་མེད་པ་དེ་ཆོས་ཀྱི་བདག་མེད་རེད། དེ་ཡིན་དུས་ཙང་ནི་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་དུས་གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པ་དང་ཆོས་ཀྱི་བདག་འཛིན་གྱི་ཞེན་ཡུལ་མེད་པ་དེ་ལ་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་དགོས་རེད། འོ་དེ་ཕྱིར། ད་ཐལ་འགྱུར་བའི་ལུགས་འདི་ལ་འཕགས་པའི་མཉམ་གཞག་ཡེ་ཤེས་མ་ཐོབ་པའི་ཤེས་པ་ཐམས་ཅད་སྣང་ཡུལ་ལ་འཁྲུལ་པ་ཡིན་ཟེར་བ། འོ་དེ་དེ། འཁྲུལ་པ་ཡིན། འཁྲུལ་པའི་ཤེས་པ་ཡིན། སྣང་ཡུལ་ལ་འཁྲུལ་པ་ཡིན། ད་ག་རེ་ཟེར་བ་རེད། ད་འཁྲུལ་པ་ཡིན་ཟེར་བ། སྣང་ཡུལ་ལ་འཁྲུལ་པ་ཟེར་ན་འཁྲུལ་པ་ཡིན་ཟེར་བ་རེད། ག་འདྲས་སེ་འཁྲུལ་པ་རེད་ཟེར་ན། འཕགས་པའི་མཉམ་གཞག་ཡེ་ཤེས་མ་ཐོབ་པའི་ཤེས་པ་གང་ག་རོ་ལ་རང་གི་ཡུལ་དེ་རང་ངོས་ནས་གྲུབ་པ་སྣང་གི་ཡོད་རེད། རང་ངོས་ནས་གྲུབ་པ་སྣང་བ་ཡིན་ཙང་རང་ངོས་ནས་མ་གྲུབ་བཞིན་དུ་རང་ངོས་ནས་གྲུབ་པ་སྣང་བ་ཡིན་དུས་ཙང་ནི་ཨ་ནི་འཁྲུལ་པའི་ཤེས་པ་ཡིན་གསུངས་པ་རེད། འོ་དེ་བྱས་ནས་དེ་ལྟར་སེམས་ཅན་རང་ག་བའི་དེ་ནས་པའི་ཤེས་པ་ཐམས་ཅད་འཁྲུལ་པའི་ཤེས་པ་ཡིན། འཁྲུལ་པའི་སྣང་བ་འབའ་ཞིག་ཡིན་གསུངས་པ་རེད། འོ་དེ་དེ། བྱས་ཙང་ད་དེ་འདྲའི་ལ་སྒྲ་འཕྲོག་ནས་ཨ་ནི་འོ་ད་དེ་བྱས་ནས་ག་རེ་ཟེར་བ་ད་ལྟ་བ་འཚོལ་མཁན་ཟེར་ན་རེད། དེ་འདྲའི་བསམ་བློ་བཏང་མཁན་མི་མང་དག་ཅིག་གིས་ང་རང་ཚོའི་ཤེས་པ་གང་ག་འཁྲུལ་པའི་ཤེས་པ་རེད། ང་རང་ཚོ་ལ་སྣང་བ་དེ་ཅིག་ཡོད་མ་རེད་ད། ང་རང་ཚོ་ལ་གང་སྣང་ཐམས་ཅད་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་ལ་གང་སྣང་ཐམས་ཅད་ཡོད་མ་རེད་ཟེར་ནས་ཨ་ནི། འོ་དེ་བྱས་ནས་ཆད་ལྟ་ལ་ལྷུང་འགྲོ་བ་རེད། འོ་ད་དེ་བྱས་ཙང་དེའི་འཁྲུལ་པ་དེ་སྣང་ཡུལ་ལ་འཁྲུལ་པ་དང་ཞེན་ཡུལ་ལ་འཁྲུལ་འཇུག་ཡུལ་ལ་འཁྲུལ་པ་གཉིས་ཀྱི་ཁྱད་པར་མ་ཕྱེད་པའི་སྐྱོན་ཡིན་པ་རེད། ང་རང་ཚོའི་ཤེས་པ་ཐམས་ཅད་འཁྲུལ་པའི་ཤེས་པ་ཡིན་ཟེར་ཡ་དེ་སྣང་ཡུལ་ལ་འཁྲུལ་པ་ཡིན་བྱས་རེད་མ་གཏོགས་འཇུག་ཡུལ་ལ་འཁྲུལ་པ་ཡིན་གསུངས་ཡོད་མ་རེད་པ། འོ་བྱས་ཙང་དེ་ཡིན་དུས་ཙང་ནི། དཔེར་ན་ང་རང་ཚོ་གི་ད་ཀ་བ་རེད་པ། དེ་ཀ་བ། ང་རང་ཚོ་རྒྱུད་ཀྱི་ཀ་འཛིན་མིག་ཤེས་དེ་ཟེར་དང་། ཀ་འཛིན་མིག་ཤེས་དེ་གིས་དྲངས་པའི་ཀ་བ་འཛིན་པའི་རྟོག་པ་དེ་གི་ཡུལ་ཀ་བ་དེ་ཡོད་རེད་པ། ཀ་བ་འཛིན་པའི་རྟོག་པ་དེ་འཁྲུལ་ཡ་ག་རེ་འཁྲུལ་བ་རེད་ཟེར་ན། ཀ་བ་སྣང་ཡོང་དུས་ཙ་ནས་ཀ་བ་དང་ཀ་བ་རང་བཞིན་གྱིས་གྲུབ་པ་གཉིས་དབྱེ་བ་ཕྱེ་རྒྱུ་མེད་པ་བྱས་ན་ཀ་བ་རང་བཞིན་གྱིས་གྲུབ་པར་སྣང་བ་ཡིན་སོང་ཙ་ནི་དེའི་ཆ་དེ་ལ་འཁྲུལ་པ་རེད་པ། དེ་ཡིན་ཙང་ཀ་བ་རང་བཞིན་གྱིས་མ་གྲུབ་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བའི་ཆ་ནས་འཁྲུལ་པ་རེད་མ་གཏོགས་ཀ་བ་མེད་བཞིན་དུ་ཀ་བ་སྣང་བའི་ཆ་ནས་འཁྲུལ་པ་མ་རེད་པ། དེ་བྱས་ཙང་དེ་འདྲའི་ཆ་ནས་སྣང་ཡུལ་ལ་འཁྲུལ་པ་དང་འཇུག་ཡུལ་ལ་འཁྲུལ་པ་གཉིས་ཀྱི་ཁྱད་པར་དེ་ཕྱེ་དགོས་པ་རེད། དེ་ཡིན་ཙང་ང་རང་ཚོའི་ཤེས་པ་ལ་གང་སྣང་བ་ཐམས་ཅད་འཁྲུལ་སྣང་རེད། དེ་ང་རང་ཚོ་ལ་སྣང་བ་དེ་ཡོད་མ་རེད་ཟེར་ནས་ལབ་ན་འགྲིག་གི་ཡོད་མ་རེད། དེ་ཡིན་ན་ནི་རིམ་པས་རིམ་པས་ལས་རྒྱུ་འབྲས་ཡང་མེད། རེད་བ། ཐོབ་བྱ་སངས་རྒྱས་ཀྱི་གོ་འཕང་ཡང་མེད། རེད་བ། ད་ལས་དང་ཉོན་མོངས་དབང་གིས་འཁོར་བ་ཡང་མེད། བསླབ་པ་གསུམ་གྱི་ཉམས་སུ་བླང་བྱ་བསླབ་པ་གསུམ་ཡང་མེད། རེད་བ། ད་སྐྱབས་སུ་འགྲོ་ས་གི་ཡུལ་དཀོན་མཆོག་གསུམ་ཡང་མེད། དེ་ལྷག་པོ་བྱེད་དགོས་རེད་བ། དེ་ཧ་ཅང་མཐར་འགྲོ་དགོས་རེད་བ། བྱས་ཙང་ཆད་པའི་མཐར་ལྟུང་ནས་གང་མིན་ཚད་ཀྱི་དེ་ནི་སྣང་བ་ཐམས་ཅད་འཁྲུལ་པའི་སྣང་བ་འབའ་ཞིག་བྱས་ནས་དེ་བྱེད་དུས་ནི་བས། བྱེད་དུས་སྣང་བ་ཐམས་ཅད་འཁྲུལ་པ་ཡིན་ཟེར་ཡ་དེ་རང་བཞིན་གྱིས་མ་གྲུབ་བཞིན་དུ་རང་བཞིན་གྱིས་གྲུབ་པར་སྣང་བའི་ཆ་ནས་འཁྲུལ་པ་འཇོག་གི་ཡོད་རེད་མ་གཏོགས། ཁོ་ལ་རང་བཞིན་གྱིས་གྲུབ་པར་སྣང་བསྡད་ཡ་གི་ཆོས་ཅན་དེ་མེད་བཞིན་དུ་སྣང་བའི་ཆ་ནས་འཁྲུལ་པ་བཞག་གི་ཡོད་མ་རེད། དེ་དབྱེ་བ་དེ་ཕྱེ་མ་ཐུབ་ན་བདེ་འགྲོར་འགྲོ། མེད་པ་སྤངས་ནས་ངན་འགྲོར་འགྲོ་ཅེས་ནས་གསུངས་པ་རེད། ཡོད་པར་ཡོད་མཐའ་ཟེར་དུས་སྒྲོ་འདོགས་ཀྱི་ལྟ་བ་དེ་གིས་ཨ་ནི་ངན་འགྲོ་ལ་འགྲོ་གི་ཡོད་མ་རེད། དེ་བྱས་ནས་སྐུར་འདེབས་ཀྱི་ལྟ་བ་དེ་གིས་ངན་འགྲོ་ལ་འགྲོ་གི་ཡོད་རེད། ཁ་སང་ཡང་ཞུས་པ་ཡིན་པ། མི་དགེ་བ་བཅུ་གི་ནང་གི་ལོག་ལྟ་དེ། དེ་ད་སྐུར་འདེབས་ཀྱི་ལོག་ལྟ་ཡིན་གསུངས་པ་རེད། དེ་ད་དེ་སྐུར་འདེབས་ཀྱི་ལོག་ལྟ་མི་དགེ་བ་བཅུའི་ནང་གི་ལོག་ལྟ་དེ་སྐུར་པ་བཏབ་པ་ཡིན་ཙང་དགེ་བའི་རྩ་བ་བཅད་འགྲོ་གི་ཡོད་རེད་པ། སྒྲོ་འདོགས་ཀྱི་ལོག་ལྟ་དེ་མི་དགེ་བ་རེད་གི་ཡོད་མ་རེད། ཁམས་གོང་མའི་རྟེན་ལ་ཡང་སྒྲོ་འདོགས་ཀྱི་ལོག་ལྟ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནི། དཔེར་ན་ང་རང་ཚོ་དགག་བྱ་ཁྱབ་ཆེ་བ་བྱས་ནས་ཆད་པའི་མཐར་ལྟུང་བ་དེ་དང་། དགག་བྱ་ཁྱབ་ཆུང་བ་བྱས་ནས་རྟག་མཐའ་ལ་ལྷུང་བ་གཉིས་བྱས་ན། ཆད་པའི་མཐར་ལྷུང་བ་དེ་ཞེ་དྲག་གི་ཉེན་ཁ་ཆེ་བ་རེད་ད། ངན་སོང་ལ་འགྲོ་ཡ་དང་། ཉེས་དམིགས་ཆེན་པོ་བསགས་ཡ། ལས་རྒྱུ་འབྲས་མེད་པར་ལྟ་བའི་ལོག་པར་ལྟ་བ་ལ་སོགས་པ་དེ་འདྲས་ཀྱི་ཁྲིད་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། ད་དགག་བྱ་ཁྱབ་ཆུང་དྲགས་པ་ཡིན་ན། ཁོ་ཅིག་བསམ་བློ་གཏང་ཁ་བྱས་མ་གཏོགས་རང་བཞིན་གྱིས་གྲུབ་པ་བཀག་མ་ཐུབ་པ་ཡིན་ཙང་སྟོང་པ་ཉིད་རྟོགས་ཡག་ཡོང་གི་མ་རེད་མ་གཏོགས་ཅིག་གིས། དེ་ནི་དེ་ལས་ལྷག་པའི་ཨ་ནི་ག་རེ་ཟེར་བ་རེད། ངན་སོང་ལ་ལྟུང་འགྲོ་ཡག་འདྲ་པོ། ལས་ངན་ཚབས་ཆེན་བསགས་ཡག་དེ་གའི་ཚིག་ཉེན་ཁ་གང་ཡོང་གི་ཡོད་མ་རེད། དེ་རེད། ཇི་ལྟར་དེ་འདྲ་ཡིན་དུས་ཙང་ནི་སྣང་ཡུལ་ལ་འཁྲུལ་པ་དང་འཇུག་ཡུལ་ལ་འཁྲུལ་པ་གཉིས་ཀྱི་དབྱེ་བ་དེ་ཕྱེ་དགོས་རེད། འོ་ད་དེ་དེ་ཤེས་པ་ཐམས་ཅད་ཨ་ནི་རང་གི་སྣང་ཡུལ་ལ་འཁྲུལ་པ་ཡིན་བྱས་པ་རེད། ད་དེ་དཔེ་འདྲ་བ་བྱས་པ་ཡིན་ན། རྩ་ནས་དཔེ་ཆ་ལྟ་མ་མྱོང་མཁན་ཡིན་ན་གང་ཧ་ལས་མདོག་ཁ་པོ་མ་རེད། རྩོད་པ་དབུ་མ་ལ་སླེབས་མེད་པ་བྱས། ཨ་ནི་དེ་ད་དྲང་ངེས་འདྲ་པོ་དང་ཕར་ཕྱིན་མགོ་ཐོན་པ་ལྟ་བསྡད་མཁན་ཅིག་ཡིན་ན་དེ་ཚིག་དེ་ལ་ཧ་ལས་མདོག་ཁ་པོ་རེད། དབུ་མ་ཐལ་འགྱུར་བའི་ལུགས་ལ། ཤེས་པ་ཐམས་ཅད་རང་གི་སྣང་བ་ལ་ཚད་མ་ཡིན་བྱས་པ་ད། རང་གི་སྣང་བ་ལ་ཚད་མ་ཡིན་བྱས་པ་ད། ཤེས་པ་གང་ག་རང་གི་སྣང་བ་ལ་ཚད་མ་ཡིན་བྱས་པ་དེ་རེད། དེ་དང་། ཐལ་འགྱུར་བའི་ལུགས་ལ་ཚད་མའི་མཚན་ཉིད་བཞག་དུས་རང་གི་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་རེད་མ་གཏོགས། མི་སླུ་བའི་རིག་པ་དེ་ཚད་མའི་མཚན་ཉིད་བཞག་གི་མ་རེད་ཅེས་པ་རེད། ཤེས་པ་གང་ག་ལོ་རང་གི་སྣང་བ་ལ་མི་སླུ་བ་རེད། དེ་རེད། ད་དེ་ག་པར་ག་རེ་ལ་ཐུག་འགྲོ་གི་རེད་ཟེར་ན། རང་རིག་ཁས་ལེན་མཁན་དེ་ཚོ་གང་ག་ལོ་གིས་རང་རིག་ཡོད་པའི་རྒྱུ་མཚན་དེ། དེ་བྱས་ནས་ཁོ་རང་གི་དྲན་པ་སྐྱེ་བ་ཡིན་ཙང་ཨ་ནི་དྲན་པ་དེ་ཨ་ནི་རིག་པ་བྱེད་མཁན་བློ་གཅིག་སྔོན་དུ་སོང་དགོས་པ་རེད། དེ་བློ་དེ་བློ་གཞན་ཞིག་གིས་དྲན་དགོས་ཀྱི་ཡོད་ན་མྱོང་དགོས་ཀྱི་ཡོད་ན་མྱོང་བྱེད་ཐུག་མེད་དུ་འགྱུར་འགྲོ་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ག་རེ་ཟེར་སྒྲ་འཛིན་རེད། ད་གཟུགས་འཛིན་མིག་ཤེས་དང་སྒྲ་འཛིན་ཉན་ཤེས་ལ་སོགས་པ་དེ་ཚོ་ཉམས་སུ་མྱོང་མཁན། ཨ་ནི་ཁོ་རང་མྱོང་བྱེད་ཟུར་དུ་མི་དགོས་ཀི། རང་གིས་རང་རིག་པ་ཟེར་མཁན་དེ་བཞག་དགོས་པ་རེད། དེ་བཞག་དགོས་ཡ་དེ་ཨ་ནི་སྣང་བ་ལ་དེ་ནི་པའི་ང་རང་ཚོ་གང་ག་ལོག་གི་ངེས་པ་འདྲེན་ཐུབ་ཀྱི་ཡོད་རེད་པ། ཨ་ནི་རང་རིག་སྒྲུབ་དུས་དེ་འདྲས་སུ་སྒྲུབ་འདུག་ག། སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ། དུས་ཕྱིར་དྲན་པ་ཡོད་པའི་ཕྱིར། དེ་ལྟར་དུས་ཕྱིར་དྲན་པ་ཡོད་ཡིན་ཙང་སྔར་མ་མྱོང་བ་ལ་དྲན་པ་སྐྱེ་བ་ཡོད་མ་རེད་པ། ཁ་སང་ང་རང་ཚོ་ཞི་གནས་ཁ་ཐུག་ལ་ཡི་དེ་ནི་དྲན་པ་གང་ཞེ་ན་སྔར་འདྲིས་པའི་དངོས་པོ་ལ་ཟེར་སོང་ང་། ཇི་ལྟར་དེ་གོ་རྒྱུ་འདུག་ག། ཇི་ལྟར་དྲན་དུས་སྔར་འདྲིས་པ་ཅིག་དྲན་དགོས་ཀྱི་རེད་མ་གཏོགས་སྔ་མ་རྩ་ནས་འདྲིས་པ་ཅིག་མེད་པ་ཅིག་དྲན་ཡག་གང་ཡོད་མ་རེད་པ། ཇི་ལྟར་དེ་འདྲ་ཡིན་དུས་ཙང་ནི་རང་རིག་སྒྲུབ་ཡོང་དུས་ཙང་ནི། ད་མྱོང་བྱེད། ད་དེ་བྱས་ན་སྔོ་འཛིན་ཆོས་ཅན། མྱོང་བྱེད་ཡོད་དེ། དུས་ཕྱིར་དྲན་པ་ཡོད་པའི་ཕྱིར། ད་སྔོན་པོ་དེ་དུས་ཕྱིར་དྲན་ཡག་དེ་སྔོ་འཛིན་གྱིས་བྱས་པ་རེད། སྔོ་འཛིན་དུས་ཕྱིར་དྲན་ཡག་དེ་ག་རེ་བྱས་པ་རེད་ཟེར་ན་ཁོ་མྱོང་བྱེད་ཅིག་ཡོད་ཙང་དེ་དེ་རང་རིག་ཏུ་སྒྲུབ་ཡོང་བ་རེད། བྱས་ཙང་རང་བཞིན་གྱིས་ཡོད་པའི་སྒྲུབ་བྱེད། རང་བཞིན་གྱིས་ཡོད་པའི་ཆ་ནས་རང་རིག་སྒྲུབ་ཡོང་བ་རེད། རང་བཞིན་གྱིས་ཡོད་པ་ཡིན་ཙང་མྱོང་བྱེད་དེ་བཏགས་དོན་བཙལ་ནས་རྙེད་དགོས་པ་ཡིན་ཙང་ནི་ཨ་ནི་རང་རིག་བཞག་དགོས་ཐུག་པ་རེད། གང་ཟག་བཏགས་དོན་བཙལ་ནས་རྙེད་པ་ཡིན་དུས་ཙང་ནི་ཀུན་གཞི་བཞག་དགོས་བྱུང་བ་རེད། འོ་ད་དེ་རེད། ད་དབུ་མ་ཐལ་འགྱུར་ལ་དེ་ཚོ་རྙོག་དྲ་དེ་རྩ་བ་ནས་མེད་པ་རེད་ད། རང་རིག་ཡོང་དགོས་ཡག་རྙོག་དྲ་ཡོད་མ་རེད། ཀུན་གཞི་ཡོང་དགོས་ཡག་རྙོག་དྲ་མེད་པ་རེད། གང་རེད་ཟེར་ན། ཤེས་པ་གང་དང་གང་ཡིན་ན་རང་གི་སྣང་བ་ལ་ཚད་མ་རེད། ཤེས་པ་ཁོ་རང་གི་སྣང་བ་དེ་ལ་ཁོ་རང་གིས་ངེས་པ་འདྲེན་ཐུབ་ཀྱི་ཡོད་རེད། སྔོ་འཛིན་མིག་ཤེས་ལ་སྔོན་པོ་སྣང་བ་དེ། སྔོ་འཛིན་མིག་ཤེས་ཀྱིས་རྟོགས་ཀྱི་ཡོད་རེད། དེ་ལྟར་དེ་འདྲ་ཡིན་དུས་ཙ་ནས་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ། དཔེར་ན་རི་བོང་རྭ་འཛིན་རྟོག་པ་ཡིན་ན་ཡང་རི་བོང་རྭ་འཛིན་རྟོག་པ་ཁོ་རང་ལ་རི་བོང་རྭ་སྣང་བ་དེ་ལ་ཁོ་རང་གིས་ངེས་པ་འདྲེན་ཐུབ་ཀྱི་ཡོད་རེད། ཁོ་ལ་རི་བོང་རྭ་སྣང་བ་དེ་རྟོགས་བསྡད་ཡོད་རེད། དེ་རེད། དེ་ལྟར་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་གསུངས་པ་རེད། རང་གི་སྣང་བ་ལ་ཚད་མ་ཡིན་ན་ཚད་མ་ཡིན་མི་དགོས། ཁོ་ཚད་མ་སོང་སའི་ཡུལ་ཡོད་ན་ཁོ་ཚད་མ་ཡིན་པས་མ་ཁྱབ། ཚད་མ་ཡིན་ན་རང་གི་ཡུལ་གྱི་གཙོ་བོ་ལ་མི་སླུ་བ་ཡིན་དགོས། རེད་བ། ད་རྣམ་འགྲེལ་མགོ་ལ་ཡོད་པ། པ་མ་ན་ཟེར་ཏེ། པ་ཞེས་པ་དང་པོ་དང་རབ་སོགས་ལ་འཇུག་ལ་ཟེར་ཡོད་པ། བྱས་ཙང་པ་ཟེར་མཁན་དེ་དང་པོ་ལ་འཇུག་པའི་དབང་དུ་བྱས་ནས། རང་རྒྱུད་པ་མན་ཆད་ཀྱིས་གསར་དུ་མི་སླུ་བའི་རིག་པ། གསར་དུ་ཟེར་ཡ་དེ་བྱས་ཙང་པ་ཟེར་མཁན་དེ་པ་མ་ན་ཟེར་ཡ་དེ་པ་ཟེར་ཡ་དེ། ཨ་ནི་དང་པོ་ལ་འཇུག་པའི་དབང་དུ་བྱས་ནས་གསར་དུ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ལ་བཞག་ད་མི་སླུ་བ་དེ་གཅིག་པ་བྱེད་པ་རེད། ཁོ་མ་ན་ཞེས་པ་འཇལ་བ་ལ་འཇུག་གི་ཡོད་རེད་བ། བྱས་ཙང་། ད་རབ་དང་ཟེར་དགོས་ཡ་དེ་བྱས་ཙང་རབ་ཟེར་དུས་ཡུལ་གྱི་གཙོ་བོ་ལ་འཇུག་པའི་དབང་དུ་བྱས་ནས་ཐལ་འགྱུར་བའི་ལུགས་ལ་རང་གི་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་དེ་ལ་ཚད་མ་ཟེར་བ་ད་མཁྱེན་སོང་ང་། འོ་འདུག་ཟེར་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནི། སྣང་ཡུལ་ལ་འཁྲུལ་པ་དང་རང་གི་ཞེན་ཡུལ་ལ་འཁྲུལ་པ་གཉིས་ཀྱི་ཁྱད་པར་ཆགས་དགོས། ཁྱད་པར་ཤེས་དགོས་འདུག་ག་འཁྲུལ་པའི་ཤེས་པ་གང་ག་ལོ་ཡུལ་མེད་པ་ཡིན་དགོས་ཀྱི་མི་འདུག་ག་ཞེན་ཡུལ་ལ་འཁྲུལ་བསྡད་པའི་ཤེས་པ་དེ་ཚོ་གིས་ཁོ་རང་གི་ཡུལ་གྱི་གཙོ་བོ་དེ་མེད་དགོས་ཀྱི་ཡོད་རེད་མ་གཏོགས་སྣང་ཡུལ་ལ་འཁྲུལ་བའི་ཤེས་པ་དེ་ཚོ་གིས་ཁོ་ཡུལ་གྱི་གཙོ་བོ་དེ་མེད་དགོས་ཀྱི་ཡོད་མ་རེད། དེ་ཡིན་ཙང་། གཟུགས་འཛིན་མིག་ཤེས་འཁྲུལ་ཤེས་རེད། དེ་ལྟར་འཁྲུལ་ཤེས་ཡིན་ན་ཡང་། གཟུགས་འཛིན་མིག་ཤེས་ཀྱི་འཇུག་ཡུལ་གཟུགས་དེ་མེད་དགོས་ཀྱི་ཡོད་མ་རེད། ཁོ་ག་རེ་འཁྲུལ་བ་རེད་ཟེར་ན། གཟུགས་འཛིན་མིག་ཤེས་ཀྱིས་གཟུགས་རང་བཞིན་གྱིས་མ་གྲུབ་བཞིན་དུ་གཟུགས་རང་བཞིན་གྱིས་གྲུབ་པ་སྣང་གི་ཡོད་རེད། དེའི་ཆ་ནས་འཁྲུལ་བ་རེད། དེ་རེད། བྱས་ཙང་དབུ་མ་ཐལ་འགྱུར་བའི་ལུགས་ལ་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་གི་མི་འདུག་ཨ། ཁ་ཅིག་དགག་བྱ་བདེན་གྲུབ་དབང་ཤེས་ལ་སྣང་བ་མི་འཐད་དེ། དེ་མེད་པར་ཡེ་ཤེས་གཉེན་པོས་དེ་ཉིད་ཀྱི་རང་འགྲེལ་ལས་བཤད་ཅིང་དེ་ཉིད་འདིར་ཡང་འདྲ་བའི་ཕྱིར་ཟེར་ཡོད་པ། དེ་རེད། ད་རྒན་པ་ཚོ་གི་དེ་ཕྱིན་གྱི་རེད་བ། ཁྱེད་རང་ཚོ་ཅིག་དེ་འདྲའི་གསར་པ་ལྟ་མཁན་དེ་ཚོ་གིས། དེ་ཉིད་འདིར་ཡང་འདྲ་བའི་ཕྱིར་ཟེར་ཡ་དེ་ལ་གོ་རྒྱུ་ཆེན་པོ་ཡོད་རེད། ག་རེ་རེད་ཟེར་ན། གང་ག་འདྲ་གི་ཡོད་མ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་དང་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་གང་ག་འདྲ་གི་ཡོད་མ་རེད། དགག་བྱ་བདེན་གྲུབ་དབང་ཤེས་ལ་མི་སྣང་བ་དེ་ལ་འདྲ་གི་ཡོད་རེད། ག་རེ་འདྲ་གི་ཡོད་མ་རེད་ཟེར་ན། དབང་ཤེས་དེ་རེད། རེད། སྔོ་འཛིན་མིག་ཤེས་ཟེར་ན་རེད། གཟུགས་འཛིན་མིག་ཤེས་ལ། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ནང་བཞིན་བྱས་པ་ཡིན་ན་གཟུགས་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད་དེ། གཟུགས་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་པ། དེ་རེད། ད་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་གཟུགས་ཕྱི་རོལ་དོན་དུ་གྲུབ་པ་སྣང་གི་ཡོད་རེད་དེ། སྣང་བ་ནང་བཞིན་ཁོ་ཕྱི་རོལ་དོན་དུ་གྲུབ་བསྡད་ཡོད་རེད་པ། དེ་ཙང་དེ་ཉིད་ཟེར་དེ་ཉིད་ཟེར་དགོས་དེ། དེ་འདྲ་གི་ཡོད་རེད། བདེན་པར་གྲུབ་པ། དེ་ནས། དབང་ཤེས་ལ་སྣང་བ་མེད་པ་དེ། སློབ་དཔོན་ཡེ་ཤེས་སྙིང་པོས་དེ་ཉིད་ཀྱི་རང་འགྲེལ་ལས་བཤད་ཡོད་རེད། དེ་ཡིན་ཙང་ད་བདེན་པར་གྲུབ་པ་དབང་ཤེས་ལ་སྣང་བ་མེད་པ་དེ། མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་དང་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་གཉིས་འདྲ་གི་རེད་ཅེས། གང་ག་འདྲ་གི་ཡོད་རེད་ཟེར། གང་ག་འདྲ་གི་ཡོད་མ་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ། ཕྱི་རོལ་དོན་དུ་གྲུབ་པ་མེད་ན་ཡང་ཕྱི་རོལ་དོན་དུ་གྲུབ་པ་སྣང་བ་ཡིན་ཁས་ལེན་དགོས་ཀྱི་ཡོད་རེད། ཨ་ནི་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་ལ་དེ་ཁོ་ཕྱི་རོལ་དོན་དུ་གྲུབ་པ་ཡིན་ཟེར་གྱི་ཡོད་རེད་བ། དེ་ད་ཁྱད་པར་མི་འདུག་ད་གང་ཅི། དོན་དག་འདྲ་པོ་དེ། འདུག་ཟེར་ན། བྱས་ཙང་སྣང་ཡུལ་ལ་འཁྲུལ་པ་དང་འཇུག་ཡུལ་ལ་འཁྲུལ་པ་གཉིས་ཀྱི་ཁྱད་པར་དེ་ཕྱེ་དགོས་ཀྱི་ཡོད་རེད། དེ་ཁྱད་པར་ཕྱེ། ད་ཤེས་པ་ཡིན་ན་རང་གི་སྣང་བ་ལ་ཚད་མ་ཡིན་པས་ཁྱབ་པ་བྱས་པ་རེད། དེ་དབུ་མ་ཐལ་འགྱུར་བའི་དེ་རེད། དེ་ད་དེ་གང་ལ། འོ་རེད། ད་ཁ་སང་ཞུས་པ་དེ་རེད། ཡང་བསྐྱར་ཞུས་ན། རང་བཞིན་གྱིས་གྲུབ་པ། རང་གི་མཚན་ཉིད་ཀྱིས་གྲུབ་པ། རང་ངོས་ནས་གྲུབ་པ། དེ་ཚོ་གང་ག་ད་དབུ་མ་ཐལ་འགྱུར་བའི་དགག་བྱ་དེ་རེད། བདེན་པར་གྲུབ་པ་དང་དོན་དམ་པར་གྲུབ་པ་དེ་ཐལ་རང་གཉིས་ཀྱི་དགག་བྱ་ཐུན་མོང་བ་དེ་རེད། ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀ་ལོག་གི་དགག་བྱ་ཐུན་མོང་བ་དེ་རེད། འོ་དེ་རེད། རང་རྒྱུད་པས་ཀྱང་བདེན་པར་གྲུབ་པ་མེད་ཟེར་བ་རེད། དོན་དམ་པར་གྲུབ་པ་མེད་ཟེར་བ་རེད། རེད་བ་ད། ཡིག་ཆ་གང་ག་གཅིག་པ་ཡིན་མིན་ད་ཧ་གོ་གི་མ་རེད་མ་གཏོགས། ང་རང་ཚོའི་གྲུབ་མཐའི་ནང་ལ་དེ་གསུངས་ཡོད་རེད་བ། གྲུབ་མཐའ་སྨྲ་བ་བཞི་པོ་གང་རུང་གང་ཞིག་གཞི་གྲུབ་ན་བདེན་མེད་ཡིན་པས་ཁྱབ་པ་ཞེས། རང་གི་རྩ་བའི་གྲུབ་མཐའ་ལ་ཁྱབ། རང་གི་རྩ་བའི་གྲུབ་མཐའ་ལ་གཞི་གྲུབ་ན་བདེན་མེད་ཡིན་པས་ཁྱབ་པ་ཞལ་གྱིས་བཞེས་པ་དེ་དབུ་མ་པའི་མཚན་ཉིད་ཡིན་ཅེས། དབུ་མ་པ། དབུ་མ་པའི་མཚན་ཉིད་དེ་སྤྱིར་བཏང་ནས་བཤད་པ་རེད་མ་གཏོགས་གཅིག་གིས། ལུགས་སོ་སོ་ལ་བྱེད་དུས། སེམས་ཙམ་པའི་ལུགས་ལ་སེམས་ཙམ་པ་ཁོ་རང་དབུ་མ་པ་ཡིན་ཟེར་བ་རེད། སེམས་ཙམ་པའི་ལུགས་ལ་གྲུབ་མཐའ་སྨྲ་བ་བཞི་གྲངས་ཀ་བརྒྱབ་དུས་མདོ་སྡེ་པ། བྱེ་བྲག་སྨྲ་བ། མདོ་སྡེ་པ། ངོ་བོ་ཉིད་མེད་པར་སྨྲ་བ། དབུ་མ་པ་ཟེར་གྲངས་ཀ་སྦྱར་བ། སེམས་ཙམ་པ་ཁོ་རང་དབུ་མ་པ་ཡིན་ཟེར་བ། ཕྱི་རོལ་དོན་གྱིས་གྲུབ་པས་སྟོང་པ་དེ་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་དེ་དེ་རེད། ཕྱི་རོལ་དོན་གྱིས་སྟོང་པ་དེ། ཇི་ལྟར་ཕྱི་རོལ་དོན་གྱིས་སྟོང་པ་དེ་ཆོས་ཀྱི་བདག་མེད་རེད། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུས་རེད། དེ་ཁས་ལེན་མཁན་དེ་སེམས་ཙམ་པ་ཁོ་རང་ཡིན། སེམས་ཙམ་པ་ཁོ་རང་དབུ་མ་པ་ཡིན་ཟེར་བ། ཐལ་འགྱུར་བ་དང་རང་རྒྱུད་པ་དེ་ཚོ་ལ་དབུ་མ་པ་མ་རེད། ཁོ་ཚོ་པའི་རྟག་མཐའ་དང་ཆད་མཐའ་གང་ཡང་རུང་བ་ཞིག་ལྷུང་བསྡད་པ་རེད། ཨོ་དེ་རེད། ཨོ་དེ་ལ་གོ། དེ་ཨོ་དེ་ཅན་དེ་ཡིན་ད། ངོ་བོ་ཉིད་མེད་པར་སྨྲ་བ། ངོ་བོ་ཉིད་མེད་པར་སྨྲ་བ། མ་ད་དེ་རེད། གཞན་དབང་ཡོངས་གྲུབ་བདེན་པར་མ་གྲུབ་པ་ཁས་བླངས་པ་ཡིན་ཙང་ངོ་བོ་ཉིད་མེད་པར་སྨྲ་བ། རེད་པ། ད་སེམས་ཙམ་པའི་རེད། ད་སེམས་ཙམ་པའི་ལུགས་ལ་ཀུན་བཏགས་བདེན་པར་མ་གྲུབ། གཞན་དབང་དང་ཡོངས་གྲུབ་བདེན་པར་གྲུབ་ཟེར་གྱི་ཡོད་རེད་པ། འདི་ཅན། དེ་ཡིན་ཙང་ཁོ་རང་དབུ་མ་པ་བྱས། དབུ་མ་པ་ལ་ལབ་ཡག་གི་མིང་ཚོད་རེད་པ། དེ་ལ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་ལབ་པ། གྲུབ་མཐའ་སྨྲ་བ་བཞི་གྲངས་ཀ་བརྒྱབ་དུས། ད་དབུ་མ་པའི་གྲངས་ཀ་བརྒྱབ་དུས། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར། དེ་ཚོ་དབུ་མ་པ་ཟེར། དབུ་མ་པ་ཟེར་དུས་རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་དབུ་མའི་ལམ་ཁས་ལེན་པ་དེ། ད་ལེགས་བཤད་སྙིང་པོ་ནང་ལ་ཡོད་པ། དེ་བྱས་ན་དེ་ནི་དབུ་མ་རང་རྒྱུད་པ་དེ་དབུ་མ་པ་ཡིན་ས་མ་རེད། ཁོས་རང་བཞིན་གྱིས་མ་གྲུབ་བཞིན་དུ་རང་བཞིན་གྱིས་གྲུབ་པ་ཁས་ལེན་དགོས། རང་གི་མཚན་ཉིད་ཀྱིས་མ་གྲུབ་བཞིན་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ཡིན་ཙང་དབུ་མ་པ་མ་ཡིན་པར་འགྱུར་རོ་ཟེར་ན། ཁོས་རང་གི་མཚན་ཉིད་ཀྱིས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་ཁས་ལེན་དགོས་པ་རེད་དེ། ཡིན་ན་ཡང་བདེན་པ་མེད་པ་ཁས་བླངས་པ་ཡིན་ཙང་དབུ་མ་པ་མ་ཡིན་པར་མི་འགྱུར། དཔེར་ན། སྐྱེ་ལྡན་དགེ་སློང་བཅས་པ་དང་འགལ་བ་མི་རིགས་ཀྱང་། བཅས་པ་དང་འགལ་བ་ཙམ་གྱིས་དགེ་སློང་མིན་པར་མི་འགྱུར་བ་བཞིན་ནོ་གསུངས་རེད་པ། དེ་སྐྱེ་ལྡན་དགེ་སློང་དེ་བཅས་པ་དང་འགལ་ཆོག་གི་ཡོད་མ་རེད་པ། བཅས་པ་དང་འགལ་བ་ཙམ་གྱིས་དགེ་སློང་མ་ཡིན་པ་རིགས་ཀྱི་མ་རེད་པ། དེ་བྱས་ན་བྱས་ཙང་། བཅས་པའི་ཁ་ན་མ་ཐོ་བའི་ལྟུང་བ་ཕྲ་མོ་དེ་འདྲ་གིས་གོས་ན་གོས་པ་ཙམ་གྱིས་ཁོ་དགེ་སློང་མ་ཡིན་པ་རིགས་ཀྱི་མ་རེད་པ། བྱས་ཙང་འོ་དེ་གསུངས་ནས་དེ་དཔེ་ལ་བཀོད་གནང་འདུག་པ། འོ་ད་དེ་ནང་བཞིན་རེད། ད་གང་ཅི་ཨ་ཏི་ཡང་ཏི་ག་རེ་ཡིན་ན་མེད་ན། དབུ་མ་ཐལ་འགྱུར་བའི་ལུགས་ལ་ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་རེད་ད། རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ། གཟོད་མ་ནས་ཞི་བ། རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ། འོ་ད་དེ་གཟོད་མ་དེ་དང་པོ་ཉིད་ནས་ཁོ་པའི་རང་བཞིན་གྱིས་གྲུབ་པ་ཉེ་བར་ཞི་བ་ཡིན། རང་བཞིན་གྱིས་གྲུབ་པ་མེད་པ་ཡིན། ད་དེ་འདྲ་གསུང་དགོས་རེད། དེ་བྱ་བ་རེད། ད་ལས་ངས་དགག་བྱ་ངོས་འཛིན་ཚུལ་དུ་ཞུས་བཞག་ན། ད་ཁ་སང་ཞུ་བ་ནང་བཞིན་ང་རང་ཚོ་དབུ་མའི་སྤྱི་དོན་ནང་ལ་ཡོང་བ་ཡོད། དབུ་མའི་སྤྱི་དོན་ནང་ལ་ཡོད་རེད། རང་འཛིན་ཚད་མ་རང་ལ་ཚད་མ་སོང་བ་ཙམ་གྱིས་མ་ཚིམ་པར། ཡུལ་སྟེང་ནས་གྲུབ་པ་འཛིན་པ་དེ་ཨ་ནི་རང་བཞིན་གྱིས་གྲུབ་པ་འཛིན་ཚུལ་ཡིན་གསུངས་པ་རེད། རང་འཛིན་པའི་ཚད་མ་དེ་རང་ལ་ཚད་མ་སོང་བ་ཡིན་ཙང་ད་གའི་ཁོ་རང་པའི་ཆ་འདྲ་པོ་བཞག་ནས་དེ་ནས་ཕར་མ་འཛིན་ན་འགྲིག་གི་རེད་པ། དེ་ཙམ་གྱིས་ད་བློ་མ་ཚིམ་པ་བྱེད། རང་འཛིན་པའི་ཚད་མ་རང་ལ་ཚད་མ་སོང་བ་ཙམ་གྱིས་མ་ཚིམ་པར་ཨ་ནི། ཡུལ་སྟེང་ནས་གྲུབ་པ་འཛིན་པ། རང་ངོས་ནས་གྲུབ་པ་འཛིན་པ་ད་རེད། རང་འཛིན་ཚད་མ་རང་ལ་ཚད་མ་སོང་བ་ཙམ་གྱིས་མ་ཚིམ་པར་ཡུལ་སྟེང་ནས་གྲུབ་པ་འཛིན་པ་དེ་ལ་དེ་ནི། འོ་ད་རང་བཞིན་གྱིས་གྲུབ་པའམ་རང་གི་མཚན་ཉིད་ཀྱིས་གྲུབ་པའམ་རང་ངོས་ནས་གྲུབ་པ་འཛིན་ཚུལ་དེ་ད་དེ་ཡིན་གསུངས་པ་རེད། ད་ཁ་སང་འདི་དངོས་ཟིན་ལ་གསུངས་སོང་ང་། རྟོག་པས་བཏགས་པ་ཙམ་མ་ཡིན་པ། ཡུལ་རང་ངོས་ནས་གྲུབ་པ་འཛིན་པ་དེ། ཆོས་གང་དང་གང་ཡིན་ན་ཡང་རྟོག་པས་བཏགས་པ་ཙམ་རེད། དེ་རྟོག་པས་བཏགས་པ་ཙམ་མ་ཡིན་པ་གཅིག་གིས་ཡུལ་ཁོ་རང་གི་ངོས་ནས་གྲུབ་པ་འཛིན་པ་དེ་ལ་ནི། འོ་ད་རང་ངོས་ནས་གྲུབ་པ་འཛིན་པ་ཟེར་བ་འོ་ད་དེ་བྱས། དེ་ནས་ད་ཁ་སང་ཞུ་ཡག་གི། ང་རང་ཚོ་ལ་གོ་བདེ་བ་ཟེར་ན་ཡང་མི་འདུག་བླ་མའི་མན་ངག་ཟེར་ན་ཡང་མི་འདུག་དེ་ལ་དེ་གསུངས་པ་ད། གང་ལ་ཡང་མ་བརྟེན་མ་ཐུག་པའི་ཚུགས་ཐུབ་ཏུ་གྲུབ་པ་འཛིན་པ་གསུངས་པ་རེད། གང་ལ་ཡང་མ་བརྟེན་མ་ཐུག་པའི་ཚུགས་ཐུབ་ཏུ་ཚུགས་ཐུབ་ཏུ་གྲུབ་པ་འཛིན་པ་གསུངས་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བྱས་ཙང་ངར་འཛིན་ལྷན་སྐྱེས་ཀྱི་འཛིན་ཚུལ་དེ། སོ་སོ་ལ་ཡང་ནག་ཉེས་མེད་པ་ཅིག་ལ་ཡང་གཞན་དག་གི་ནག་ཉེས་འགེལ་ཡོང་དུས་ང་ང་ཟེར་མཁན་ཅིག་ཡོད་རེད་གསུངས་ཡོང་དུས་ཙང་ནས་དེ་དང་། ད་ལྟ་དགག་བྱ་ངོས་འཛིན་ཕྱི་མ་གཉིས་པོ་དེ་འབྲེལ་ཆེ་བ་བྱས་དེ་བླ་མའི་མན་ངག་བྱས། ད་དེ་ལ་བས། ང་རང་ཚོ་རྩོད་པ་རྩོད་པའི་སྒང་ལ་ཡིན་ན་ཨ་ནི་རྟགས་གསལ་མང་པོ་བཏང་ཡོང་བ་རེད། རྟགས་གསལ་བཏང་ནས་གནོད་བྱེད་འདྲ་པོ་མང་པོ་བཏང་ཡོང་བ་རེད། གང་ལ་ཡང་མ་བརྟེན་མ་ཐུག་པའི་ཚུགས་ཐུབ་བྱས་པ་ཡིན་ཙང་ཚུགས་ཐུབ་ཟེར་མཁན་དེ། ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་ཕྱོགས་ལ་ཕར་འགྲོ་གི་འདུག་ཚུགས་ཐུབ་ཟེར་དུས་ཙང་ནས་དེ་འདྲ་གསུང་གི་ཡོང་གི་རེད། གང་ལ་ཡང་མ་བརྟེན་མ་ཐུག་པ་འཛིན་དགོས་ཡ་ཡོད་མ་རེད། དེ་ཡིན་ན་དེ་ནི་རྟེན་འབྲེལ་རྟོགས་ན་གང་ལ་ཡང་མ་བརྟེན་མ་ཐུག་པ་དེ་ཁེགས་འགྲོ་གི་རེད། དེ་ཡིན་དུས་ཙང་ནི་མྱུ་གུ་ཆོས་ཅན། བདེན་པ་མེད་དེ་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་རྟགས་གཅིག་གིས་ཕྱོགས་ཆོས་གྲུབ་པ་ན་བསྒྲུབ་བྱ་གྲུབ་པར་ཐལ་བའི་སྐྱོན་འདུག་ཅེས་ནས་གསུང་མཁན་ཡོང་གི་ཡོད་རེད། ཡིན་ན་ཡང་རང་གི་བློ་ལ་དེ་འཆར་བསྡད་ན་ད་ག་རང་དགག་བྱ་ངོས་འཛིན་ལ་ཡིད་ཆེས་བྱས་ན་འགྲིག་གི་རེད། དེ་བླ་མའི་མན་ངག་ལས་བྱུང་བ་རེད། ད་དེ་བློ་ལ་འཆར་བདེ་པོ་མི་འདུག་ན་སྔ་མ་གཉིས་གང་ཡང་རུང་བ་གཅིག་འོ་ད་དགག་བྱ་འཛིན་ཚུལ་ལ་བྱས་ནས་ཨ་ནི་ད་དེ་དགག་བྱ་འཛིན་ཚུལ་དེ་ངོས་ཟིན་པ་བྱེད་པ་ལ་ཡ་ད། ལྷ་དང་བླ་མ་ལ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་པ་དང་། ཨ་ནི་འོ་ད་བསོད་ནམས་ཀྱི་ཚོགས་བསགས་པ་དང་། ཨ་ནི་དེ་ཁོ་ན་ཉིད་རྟོགས་པའི་ཆེད་དུ་གསོལ་བ་བཏབ་པ་ད་དེ་འདྲའི་གི་ཨ་ནི་རྒྱུ་རྐྱེན་ཚང་དགོས། ཁ་སང་ལྷག་མཐོང་གི་ཚོགས་ཀྱི་སྐབས་གསུངས་སོང་བ། འོ་ད་དེ་བྱས་ནས་བཤེས་གཉེན་མཚན་ཉིད་དང་ལྡན་པ་བསྟེན་པ་དང་དེའི་སྐུ་མདུན་ནས་ཨ་ནི་བཀའ་འདྲི་ཞུས་པ་དང་ཨ་ནི་དེ་ལ་བའི་རིགས་པས་དཔྱད་པ་བྱས་པ་དེ་འདྲ་དགོས་ཀྱི་ཡོད་གསུངས་སོང་བ། ཇི་ལྟར་དེ་ག་ནང་བཞིན་བྱས་ནས། དགག་བྱ་ཡག་པོ་ཅིག་ངོས་འཛིན་ནས་དེ་ཡོང་བ་བྱེད་པ་ལ་ཡང་། འོ་ད་བི་གི་བླ་མ་དང་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་བཏབ་པ་དང་། འོ་དེ་རེད། ཨ་ནི་བསགས་སྦྱང་། འོ་ད་བི་སྡིག་སྒྲིབ་ད་བི་གི་བསགས་སྦྱང་བསོད་ནམས་བསགས་པ་དང་སྡིག་སྒྲིབ་སྦྱོང་བའི་ཐབས་བྱས་ནས་བསགས་སྦྱང་བྱེད་པ་དང་། འོ་ད་དེ་ལྟ་བ་པའི་ཁོང་དུ་ཆུད་ཐུབ་ཡག་གི་ཆེད་དུ་དེ་ནི་གསོལ་བ་བཏབ་པ། འོ་ད་དེ་འདྲའི་གི་བི་རྒྱུ་རྐྱེན་ཚང་བ་ལ་བརྟེན་ནས་ཨ་ནི་ཁོ་བི་གི་གོ་བ་ཟེར་མཁན་སྐྱེ་ཡག་རྒྱུ་ཡོད་རེད་མ་གཏོགས་རྒྱུ་རྐྱེན་མ་ཚང་བ་ལ་དེ་ནི་ཇི་ལྟར་ད་གིན་ངས་ལུང་འདྲེན་དང་པོ་ཞུ་ཡ་དེ་གསུངས་སོང་ང་། བསོད་ནམས་ཆུང་ངུའི་ཆོས་འདི་ལ། ཐེ་ཚོམ་ཙམ་ཡང་ཟ་མི་འགྱུར་ཅེས་ནས་གསུངས་པ་རེད། བསོད་ནམས་མེད་མཁན་གྱི་མི་དེ་ཚོ་གིས། ཨའོ་རང་བཞིན་གྱིས་གྲུབ་པ་ཡིན་ན་མེད་ན་བསམ་པའི་ཐེ་ཚོམ་ཡོང་ངོ་། རང་བཞིན་གྱིས་མ་གྲུབ་པ་ག་བ་ག་རང་བཞིན་མ་གྲུབ་ཟེར་དུས་ཨ་ནི་བས་ཡོད་མ་རེད་ཟེར་ནས་ལབ་མཁན་བཟོ་ལྟ་འདྲ་པོ་བྱས་དང་། ལྷག་ཏུ་ཨ་ནི་ཡོད་མ་རེད་ཟེར་ལབ་ན་ཡང་ད་ག་ཚོད་ཧ་གི་ལས་ཀ་མ་རེད། རང་བཞིན་གྱིས་མེད་ཟེར་དུས་ཁོ་སྙིང་ཐིག་ནས་ཁོ་རང་བཞིན་གྱིས་གྲུབ་པ་དེ་འཛིན་བསྡད་ཡོད་རེད་བ། དེ་ཡིན་དུས་དེ་ཡོད་མ་རེད་ཟེར་ལབ་པ་ལས་ཀྱང་རང་བཞིན་གྱིས་ཡོད་མ་རེད་ཟེར་དུས་ཅིག་སྣང་བ་མི་འདྲ་བ་ཚ་བ་འདྲ་པོ་ཅིག་ཡོང་གི་དེ་ཡིན།